ད་དེ་ང་ཚོ་དྷན་བཱད་ཨའི་ཤ་ན་རི། བཀྲ་ཤིས་བདེ་ལེགས། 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 ཨ་ནི། ཨ་ནི། རྩམ་པ། དེ་སྐལ་བཟང་ཁ་ཚོན་མོ་རང་རེད་དེ། ནང་ཡག་པོ་ཞུས་འདུག་ད། བ་ཇི་འདུག་དེ་འབྲས་ཀྱི་སྦྱིན་སྲེག་དེ། འོ་མ་འདུག་དངོས་གནས་འོ་མ་ཞེས་བ་ཇི་འབྲས་ཀྱི་བ་ཇི། ལག་པ་བརྐྱང་གི་འདུག་ལ་པ་པའི་ལེ། ལག་པ་ཨེ་ནི་ཞུས་ད་ང་ཚོ་ཐོག་ལ། ཨེ་པ་ལ་ཟ་ལི་ར། ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་དེ། ཨ་ནི། དེ་རིང་འདུག་ཤག་ཚོ་ཨོ་ཊོ་བ་ལ་ཅི་འགྲོ་སུམ་མདོ་ཞིག་འགྲོ། ཨ་ནི་ཆ་ལ་ཁ་ཚ་བོ་ལེའང་འགྲོ་གཡས་གཡོན་ལ་ཞིག་རོ། ཁ་སང་ཚོ་ཚོང་རྒྱག་ས་ནི་ང་ཡིན་པ་ཁ་ཚ་བོ། ང་ཚོ་ཚོང་ནང་ལོས་ཁ་ཚ་བོ། ང་ནི་ཆ་ཡོད་ཨ་ནི་ལ་ཁོ་ཚོ་ས་ཡིན་ལ་ས་ནི་ལེའང་འགྲོ་ཡིན། ཨ་ནི་ཆ་ལ་ང་ཚོ་རོགས་པ། ང་རང་ཡིན་མཉམ་དུ་དེ་རིང་རབ་རྒྱས་སློབ་གྲྭ་བཏང་འགྲོ་སྐད་ཅིག་ཁ་སང་ནི་སློབ་གྲྭ་འགྲོ་ཡ་དེ་དགའ་སྐྱོ་ཞིག་ཏོ། སློབ་གྲྭ་ཉག་སོང་རེད། ང་ཚོ་སེམས་པ་ཁོ་ཡིན་ད་ཚོང་རྒྱག་ས་རྒྱུ་རིང་པོ་བསྡད་འདུག་དེ་ཡང་ཅིག་སློབ་གྲྭ་འགྲོ་ཡ་ཉོབ་བྱས་ནས་ངུར་བསམ་ས་ཉག་སོང་འདུག་འགྲོ་ཡ་དགའ་སྐྱོ་ཞིག་སློབ་གྲྭ་དགོང་དག་ལེན་ད་རྒྱུན་རོ་འཛུལ་འགྲོ་ཐོ་རོགས་ར། ཨ་ཆ་རོ་དེ་ང་ཚོ་བུ་ཐེག་ཆོད་ད་ལྟ་ཨ་ནི་SSཀྱི་སློབ་གྲྭ་ཆུ་ཁྲི་རོ་དེ་དེ་རེད། ཨ་ཅོ་ཚུར་ཤོད་དང་། དང་པོ་ཐང་གི་མི་ད་ཚོ་དེ་ཕོ་གསར། ཨ་ནི་འོ་དེ་རེད། ཨ་ནི་བུ་མོ་ད་ལྟ་ལོ་གསར་ལ་མི་ཤི་འགྲོ་མེད་རང་ཚོ། ཡ་ཡ་འདུག་སེ་ཐོན་པ་ཡིན་ད་དེ་རེད་ར། ལགས་སོ། Let's go. ཨ་ལེ། འདི་འཇུག་ཡག་དང་ཚོ། Let's go. ཨོ་ངས་ཀྱང་། ད་དེ་ཀོ་ལི་གལ་ད་ལྟ་ལམ་ཁ་བཟོས་ད་དེ་ནས་སྐྱེལ་ནས་འདི་བུ་དང་ང་སྐྱེལ་ཞིག་འགྲོ་གི་ཡོད། ག་རི་འགྲོ་ས་མི་འདུག་ག་རི་དེ་ཀ་སྦག་སྦག་ཤི་ཡ་ཡིན་པ་ང་ཚོ་གྲོགས་པོ་སྦག་སྦག་ཤི་ཡ། འདི་ནས་ཡར་ཞིག་འགྲོ་ཡ་ཡིན། ལགས་སོ་སུམ་མདོ་སླེབས་ས་ཡིན། ད་ལྟ་ཚོང་ཉོ་མི་ཞེ་དྲག་སླེབས་མེད་ས་རེད། དེ་ཉུང་ཉུང་ཉུང་དུ་རེད། ད་ག་ལེ་ག་ལེ་སླེབས་ཡོད་ས་རེད་འདུག་ས་ར། ད་ལྟ་སུམ་མདོ་དེ་སྟོང་པ་འགྲོ་དུ་རེད། འགྲོ། ཡ། དེ་སྦག་སྦག་ཤི་ཡ་ཡིན་ད་དེ། ང་ཚོ་ངོ་ཤེས་པ་སྦག་སྦག་ཤི་ཡ། ཨའི་སི་ཀྲིམ་ཟ་ཡོད་ཟེར་པ་ལ་ཨའི་སི་ཀྲིམ་སྤྲད་དེ། འགྲོ། ཅ་ལག་ཚང་མ་ཡོད། ན་འདི་ཟ་གི་མ་རོགས་ལ། ཟ་གི་མ་རེད། ངས་རྐང་པ་བཀབ། དེ་དགོང་ཇ་འདི་མེད་ཟེར་ད། ཞག་མ། རྐང་པ་དེ་བདུན་ཤ། ཁྱེད་ཚོ་སྐད་ཤོད། སྐད་ཡོད་ལས་ཤི་ལ་ང་དེ་མ་བཟོས་དེ་ཤི་ད་རེད་ད། སྐད་ལ་དེ་ཤི་ད་ཐོག་གྲངས་མ། ལ་འགྲོ་ས་མི་འདུག་ཨོ་ཧོ། འདི་ལ་ང་ཚོ་ཕན་ཐོགས་ག་རེ་རང་རེད། དེ་རིང་སྟོན་པ་སྐུ་ང་མཇལ་དང་། ང་ཚོ། ང་ཚོ་ང་ཚོ་སྟོན་པ་སྐུ། ཡི་ནང་དེ་མ་ཁྱིམ་བདག་ཡང་དང་། ཨ་དེ་ཁོ་འདི་ཡག་པོ་ཞིག་བཞག་འདུག་སྤྱི་ཁང་ཡི་ནང་དུ། མ་སྤྱི་ཁང་གང་ཡོད་ཡག་པོ་ཞིག་འདི་ཡག་པོ་ཞིག་ཨེ་ནི་འདི་ཚོ། འགྲོ། འདི་ནང་། ཡ་འདུག་སེ་ཚར་སོང་། ད་ང་ཚོ་དེ་མ། སྐད་ལས་འགྲོ་ས་ཡིན་པ། ང་ཚོ་སྤུན་ཀྱག་ཞིག་ཐུག་པ་འགྲོ། འདི་མ་སུམ་མདོ་ལ་ཡིན། སུམ་མདོ་ལ་སླེབས་བྱས་ཁ་སང་ད་གིན་ངའི་རོགས་པ་དེ་སྦག་སྦག་ཡས་སྐྱོན། དེ་ནོར་ནས་སྦག་སྦག་མི་ཤེས་པ་སྦག་སྦག་ཁྲིད་འགྲོ་ཞིག་ཨེ་ལོ་ལས་བྱང་ཆུབ་སྦག་སྦག་ཁྲིད་དོ་ཡ། ཨོ་ཇོ་ཨེ་ལགས་སོ། ཨ་ནི། ད་ཚོ་དེ་མ་སིལ་འགྲོ་གི་ཡོད་རོགས། ད་དེ་རྗེས་ལ་ཚོ་ལྷུང་། འདི་གི་ནི་སུ་རེ་སྐྱོན། ཁོ་རང་ཡིན་སྐྱོན་ད་ཡ། གཞོན་སྐྱེས་ལ་ཨ་ན་རི་ཞིག་གི་ཡ། ཤོ་ལོ། ཨ་ན་རི། ཤོ། ཞིག་མེད། ཤོ། ཏིག་ཅུ་སུ་ཕ་སུ། ཤེ་ད་དེ། ད་དེ་ང་ཚོ་དན་བཱད་ཨ་ན་རི། ཨ་ན་རི་ཐུག་སོང་ལེ་དེ། བཀྲ་ཤིས་བདེ་ལེགས། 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 ཨ་ནི་སྒྲོལ་མའི་ལས་སེ། སྒྲོལ་མའི་ཕོན་ལས་སེ། སྒྲོལ་མ་ད་རེས་30་ཡོང་གི་ཟེར་ནས། སྒྲོལ་མ། 30། ཅ་ལག་ཡག་པོ་བཟོ་ཡོད་ད་སྒྲོལ་མ། དར་གྱི་འོང་ཟེར་གཅིག་པ་རེད། ད་གང་ཞིག་ག་འདྲ་བཟོ་ཡིན་ན་ཕྲུ་གུ་ནི་དྲུག་དྲུག་ལྷག་དེ་ཤག་ཕྲུ་གུ་དྲུག་ལྷག་དེ། ཕྲུ་གུ་སེ་འདི་རེད། ང་ཕྲུ་གུ། ང་ཚོ་ལ་རྩ་རེ་དཀར་པོ་བྱོས་ཨ། ང་ལ་གསུམ་ཡོད་རེད། ལྷག་རེད་ཡ། ང་ནི་བརྒྱད་ལྷག་རེད་ས། རེད། ད་ཡིན་མང་པོ་ལྷག་ད་ནི། ད་ལོ་ཕྲུ་གུ་ཡིན་ནའི་ད་ལོ་ཡང་ཁྲོམ་ས་ཆུང་བ་རེད། ས་ཆ་གསར་པ་རག་ཡ། ཨོ་ཙི་རག་ཡག་པོ་རག་རེད་རེད་རེད། ཡག་པོ་རག་མ་མིར་ཕྲུ་གུ་རྒྱག་ཡ་ཡོད་མ་རེད། རེད་རེད་རེད་རེད། དངོས་གནས། ལ་ཙམ་ཡོད་ནའི་ལ་ཙམ་མེད། ཕྲུ་གུ་བརྒྱད་འོང་ཚོད་ད་ངེས་ཡོད། འོང་ཚོད་ཡོད། རེད། རེད། ད་ངེས་འོང་ཚོད་བརྒྱད་ལྷག་ཤག་ད་ལོ་གསུམ་འགྲོ་ཆགས་སོང་། རེད། ད་ཡིན་ནའི་ཁོ་མ་རྩ་ཤག་མིའི་བུ་ལོན་མེད། སོ་སོ་ཨ་ན་ཁ་པར་ཏིས་ཁྱི་ཡ་ཆུང་རེད། ད་འོ་དེ་འདྲ་བ་ཁ་ཡ་མེད། རེད། རེད། གཅིག་བྱུང་ན་གཉིས་སྒོར། གཉིས་བྱུང་ན་གསུམ། རེད་རེད། རེད་ཡ། རེད། ཅེས་མ་བྱུང་ན་སུ་ལ་ལོག་ག་བྱུང་རུང་བྱས་མེད། ཨེ་ནས་འགྲིག་གོ་རེད། ང་ཚོ་ལ་ད་ལོ་གསར་པ་གོ་ལ་ཡག་པོ་བྱུང་ཤག་ཨ་ཡ། ཁང་པ་དེ་རེད། ཁང་པ་དེ་སྒྲོལ་མའི་ཁང་པ། དེ་སྒྲོལ་མའི་ཁང་པ་དེ། ཨོ། ད་ཁོ་ཚོ་དེ་གཅིག་གོ་རེད། ད་གང་ཟ་ན་ཚང་མ་མཐོང་ས་རེད། རང་བཏང་གོ་རེད། བུ་ལ་པན་ཏིག་གཅིག་བཏང་གི་ཏོ་གཅིག་ཨ་ན་རེད། ཁང་པ་གང་ཟ་ཚང་མ་མཐོང་ས་རེད། ཚང་མ། འདི་ད། སྒྲོལ་མའི་ཁང་པ། སྒྲོལ་མའི་འོ་ཏོ་ཅིག་དེ། ཏིས་ཀ་ག་རེ་འདོད་ཅིག་ཇུས་རེ་བཏུང་མིན་ན། མེད། ད་མེད། ཇ་འཐུང་ཤོག་མེད། ད་ད་འོ་ན་འོ་ན་མེད་ད། ད་ཕྱི་དྲགས་སོང་། ཡ་ཡ་གོ་ཆེ་ཟེར། དེ་ད་སྒྲོལ་མའི་ནང་དེ་རྒྱ་དེ་བཞག་ལེ། ཡ་ཡ། ཅ་ལ་ནི་ཨོ་ཨོ་ཨོ། ཡ་ཡ་ཨོ་ཁེ་ཨོ་ཨོ། ཡ་ཡ། ཅི་ད་ཡིན་ཧོ་འགྲོ་བས་ཨེ་ལི། ཨེ་ལི་ཁ་ཚོ་ཁ་ཚོ་ལེན་འོ་ར། ཁ་ཚོ་ལེན་འདུག་སོང་ལོ་འགྲོ་འོ་ར། ཡ་ཡ་འདུག་སེ་ཨེ་ལི་སྤྲོད་ཡིན་འདུག་སེ། ཨེ་ཝི་ལེ་ཇི། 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 ཁོ་ནང་གང་ཧ་གོ་ཡོད། སུ། ད་སྐལ་བཟང་། འདི་ཟུར་དུ་བཞེངས་སོང་། ཁ་ཚ་བོ་ཨེ་ཝི་ལེ་ཇི་ལ་བཟོ་མཁན་གཉིས་ཡོད། གཅིག་ཌི་ཨེར་ཧ་གོ་བོ་རོ། གཅིག་སྐལ་བཟང་ལགས་རོ། ཁ་ཚ་བོ་ཚང་མ་ཡག་པོ་རེད། གཉིས་ཁོ་རང་གཉིས་ཆ་ནས་ཕྱེད་ཀ་ཕྱེད་ཀ་ཡིན་པ། 300 300། མེ་ང་ལི་ཡོད་300་300་རོ། གོ་རེད་སྐལ་བཟང་། དེ་རྡོ་རྗེ་ཡིན་སོང་མ་རེད་ནང་། ཟུར་གཅིག་རེད། ཕ་ཆོས་རྒྱབ་ལོགས་དེ་ཡིན་འདུག་ཕ་འདི་རྒྱབ་ལོགས། ཕ་ཆོས་རྒྱབ་ལོགས་དེ། དང་པོ་ཌེར་ཟེར་རོ་ཨ། ཌེར་གྱི་ཁ་ཚ་བོ་དེ་ལས་ཤག་ཌེར་ནང་། དེ་ཟེར་རོ། འདི་རེད། ཌེར་འདི་སྐལ་བཟང་ནང་འདི་ན་ཡིན་སོང་། ཌེར་ནང་འདི་མ་རོ། འདི་རེད། འདི་རེད། མ་ཡིན་རུང་ཨ། ཁང་པ་དེ་དང་། ཐེག་ཆོག་པའི་ཤིང་དེ་གཡུག་ག་བ་ལ། ཡང་ན་སྦག་སྦག་ཕར་བཞག་ད། སྦག་སྦག་དེ་ཕར་སྐྱེལ་ད། ལང་ཀི་ཡུ་སྦག་སྦག་བཞག་ཤིག་ཌེར་ཅེ་ནལ་ནང་འདི་རེད། དེ་ལས་སོ། མ་བ་དེ་ཤ་ཡི་ཕ་སྐད་ལེན་པ། ཡ་ཡི་ལུགས། བ་ཇུ་འདི་དེ་ཌེར་གྱི་སྦྱིན་སྲེག་དེ། ཨོ་མ་འདུག་འོ་ན་ཨོ་མ་ཤེས་བ་ཇུ་ཌེར་གྱི་བ་ཇུ། ཡ་ད་ཞོག་ལ་ད་ཡི། ཡ་ཡི་ད་ངས་འདི་མ་ནང་སྒྲོན་ཏོག་རོ། ཁོ་ཚོ་དུ་མི་འདུག་ཕན་ཆད་ག་དེ་ག་ཡ་དུ་ལིས། ཁོ་ཚོ་ཨ་སུ་གི་ཡོད། མོ་ཐེན་སི། ལིས་དོ་ནི། ནང་ལིས་དོ། ལིས་དོ། ཌེར་གྱི་ནང་ཡག་པོ་ཞུས་དེ་ད། ནང་ཡག་པོ་ཞིག་འདུག་ནང་ཆེན་པོ་འདུག་ཡ། སེ་འབྲེལ་གྱི་ནང་ཀིམ་ཏོང་རྒྱ་ཤི། ཡ་ཡ་ཨེ་ཝི་ལེ་ཇི་རེད། ད་འདི་པ་ཕ་ཆ་སེ་བི་རོ་ངའི་ཀི་མི་ནང་ཕ་རེད། ནང་ལ་དེ་ཀིམ་ཕ་མཐོང་དང་ཁང་པ་མཐོང་དང་བ་དེ་འབའ་ཆ་ཡར་འདི་པ་རེད། ཡ་བུ་མོ། ཨ་ལ་ད། ཚེ་ཉི་མ་པི་ཅ་འདུག་དེ་ཇ་ཤིང་ཏོག་དང་། ཨ་ནི། འདྲེ་ལོག་ཕྱིན་ཚེ་ཉི་མ་འདྲེ་ལོག་ཕྱིན། ཨེ་ལེ་སི་ཁང་པ་སྟོང་པ་འདུག་དེ་དེ་ལ་དོ། ས་ཆ་སྟོང་པ་ཞིག་པོ་ར། ས་ཆ་ཡག་པོ་འདུག་དེ་མ། ས་ག་འདྲ་ཡག་པོ། སོ་མའོ། ཡང་འདུག་སེ་ལེན་ས་ཡིན་འབྲེལ་གྱི་ཅི་ཁ་ཚ་300་ར། ད་དེ་འདྲ་གཞན་པ་འབྱོར་རེད། བོ་མིང་ཁ་ར་སྐལ་བཟང་སྐལ་བཟང་རོ། སྐལ་བཟང་ཁ་ཚ་བོ། འབྲེལ་ཁ་ཚ་བོ་ཚར་སོང་། སྐལ་བཟང་ཁ་ཚ་བོ་ཚར། དང་པོ་མཚན་གནས་སུ། མཚན་འདི་དང་། དང་པོ་རང་བི་ཌིའོ་ལྟ་མང་ཚོ། དེ་ག་རེ་ཟ། དང་པོ་རང་ར་ཡ་ནི་འདི་དང་ད་ཁོ་ཚོ། འོ་འདི་དང་པོ་རང་བི་ཌིའོ་ལྟ་ར། ཡན་ག་རེ་ཟ། ཟ་ཅིག་ལ་ད་ག་རེ་ཨ་རེ་ད་དེ་ཝར་ན་སི་རོ། འོ་འདི་བི་ཌིའོ་ལྟ་ར། འདི་ཞོ་ར་ལྟ་ར། ལེ་ལེ་ལེ་མེར་ལ་དེ་ར་ད་ད་ནང་ལེ་ལེ་ས་ད། རྨོ་མོ་དོན་ལས་སོང་ཨ། རྨོ་མོ་དོན་ལས་སོང་ཡ། ཨོ་ལེ་མ་རེད་ལེ་མེར་ལེ་ད་ར་ཁར་འདི་རྨོ་མོ་འདི་རེད་ལེ་མ་ཡེ་ཇོ་དུ་ཤི། ཡ་འདི་སི་ཏང་ཙི་སྐལ་བཟང་། སྐལ་བཟང་ཡིན་སི་གང་གི་ཡིན་སི་ཁང་པ། དེ་འོ་འདི་རེད་དེ། ཁང་པ། གང་བུ་ལུ་ག་ལུ་འགྲོ་དེ། ཡ་དེ་ཁང་པ། དེ་ཡོད་དེ་སྤྱི་ཁང་ཡག་པོ་རྒྱབ་དེ་ད། ཐག་ཆོད་ཞུ་བཏང་ཤི། འོ་འདི་རེད། ནས་དེ་ཡོད་དེ། ཧོ་རན་ཆི་དེ། དེ་གེ་ཊི་གང་དེ་ཟེར་རོ་ལ། སི་པོན་སར་ཌོ་ཚེ་རིང་སྒྲོལ་མ་བྲིས། ཡ། ཁྱི་མ་དོན་དུ་ལ་ཤི། ཨེ་ཝི་ལེ་ཇི། ཕྱི་རུ་དོན་དོན་མ་ཤི་ཉི་མ། ད་དེ་སྐལ་བཟང་ཁ་ཚ་བོ་གི་ཁང་པར་བཞག་རི་གི་ཧོ་སི་ཏ། Let's go. རྩམ་པ། Thank you. སྐལ་བཟང་ཁ་ཚ་བོ་འདིར་ད་སྐལ་བཟང་ཁ་ཚ་བོ་དང་པོ་དེ་མེད། སྐལ་བཟང་ཁ་ཚ་བོ། ཨོ་སྦྱིན་བདག་བསྟེན་བ་ར་ཡིན་ན་ཡ། སྦྱིན་བདག་རེད་སྦྱིན་བདག་བསྟེན་མི་འདུག་སྐལ་བཟང་ཁ་ཚ་བོ་ལ་ནི་མི་ཚོ་ཧ་གོ་མི་འདུག་ནི། དེ་སྐལ་བཟང་ཁ་ཚ་བོ་མོ་རང་རེད་དེ། ཁ་ཚ་བོ་ཡག་པོ་རེད། ཅ་པ་ལི་ཅིག་སྟོན། ཡ་འདུག་སེ། ད་དེ་འབའ་ལོ་དྲན་རང་ཡིན་སུམ་མདོ་ཁ་ལག་ཟ། མ་རེད་ང་ཚོ། རེད། སུམ་མདོ་ཁ་ལག་ཟ་ལོ་དྲན་མ་རེད། འདུག་སེ་ཚར་སོང་འདུག་སེ། དེ་མ་རེད། ཁོ་ཚོ་མ་གི་ཡག་པོ་བཏབ་དགོས་ཟེར་དང་མ་གི་ཡག་པོ་བཏབ་དགོས་དང་། དཀའ་ལས་རྒྱག་འདུག་དངོས་གནས་བར་མ་གི་བཏབ་ཁ་ཚ་བོ་བཟོས་ཚང་མ་ཆིག་དང་། ཁ་ཚ་བོ་ཡག་པོ་འདུག་འགྲོ། འགྲོ་བ། ཨོ་འགྲོ་བ། ད་ཁ་ལག་ཟ་འགྲོ་འདུག་ཁ་ལག་ཟ་སུམ་མདོ་འགྲོ་ཡ་ར། དེ་ཅོ་ཧར་ཟ་ཡ་ཁ་ལག་ཁ་ལག་ཧར་ཟ། དོ་པོ་ད་མོ། ཀོ་ད་ཀོ་ད་ཟིན་སོང་འདོར་ཡ། ད་འདི་མ་ལ་ང་ཚོ་འདི་མ་ད་འདི་སྨ་ཐོན་རོགས་ར་ད། ཐོན་རོགས་ད། ཡ་འགྲོ། རེད་ད། ཡ། ཀུན་ལ་སྟོང་། ཡ་ཡ་ད་སུམ་མདོ་ཅིག་འགྲོ་ཁ་ལག་ཟ། ཡ། ད་དུས་ཤི་རིམ་དུ་ཤི་སོང་འགྲོ་ཤི་ད་ཀོ། ཟ་ཁང་། ཆ་ལ་ཚང་ནི་དང་། སེན་ཤི་ལུ་དང་ཚོ། སེན་ཤི་མདོག་བ་ལ་ཀ་ལར། སུ། ཨ་ལེ་ད། ཏྲེས། ཚའོ་ཤི་ཡོད་ད་ཚོ། ཁ་སི་གིར་ད། སུབ་པིའོ་རེད་ཤི་ད་ངོ་ནོ། དངོས་གནས་སུབ་རེད་ཤི་ད། ང་ཚོའི་བོད་པའི་གི་རོ་བོ་སུབ་ཅིག་ཞིམ་པོ་རོ་ཞིམ་པོ། རེད་ཤི་ངོ་ནོ། ཡག་པོ་འདུག་རེད་ཤི། མི་སྲིད་མི་སྲིད། ཐེག་ཅི་སྟ། ཐེག་ཅི་སྟ། ཀྱེ་ལག་པ་ཐུག་པར་ཅི། ཁོ་ཚའོ་ཚང་ཡང་ཟ་འདུག་མ། ག་དུས་རེད། ཧེམ་བར་གྱི། ད་མོག་མོག་དེ། མོག་མོག་ཞིག་དང་། སུ་བེ་ཡོང་། ཚ་བོ་ཚ་བོ་ཞིག་ཚ་དྲན་ས་དུ་ཚ་མ་རང་། ཡ། ང་ཚོ། ཡ། སུབ་སུབ་པེ། ཨོ་ད། དུ། སུབ་པེ་ཡག་པོ། ཡག་ཞིམ་པོ་འདུག་ཡག་པོ་དེ། ཨོ་ད་ཤ་པ་ལེ་ཤོ། ང་ཚོའི་ཊེསི་ད་ད་འདི། པུར་ཏེ་ཀ་ཚིག་ག་ལེ་ག་ལེ། ཁ་ཚིག་སྟེ་ཚ་བོ་ཟེར་རོ། སུབ་ཡག་པོ་འདུག་དངོས་གནས་ཞིམ་པོ་འདུག་སེན་ས་ཏེ་ཤུ་ཞིམ་པོ་འདུག་ཊེསི་དངོས་གནས་ཡག་པོ་འདུག་ཀོ་ལེ་འཇིགས་མེད་ཆ་གང་རེད། འཇིགས་མེད་ཆ་གང་། བྱས་ཙང་ལས་ཀ་ཚང་མ་ཚར་སོང་། ཨ་ནི། ཉི་མ་འགོར་སོང་ད་དེ། དེ་རིང་འགོར་སོང་། ཨ་ནི་དུས་ཚོད་ཏག་ཏག་འགྲོ་ཆགས་སོང་། སྤུ་གུ་ལས་སྐར་མ་4་6་ལྷག་ཞིག་ཏོ། གཞན་པ་ལེཊ་བྱེད་འགྲོ་ཆེ་སི་དེ་རིང་པི། ལས་ཀ་མང་པོ་ཡོད་དེ་རིང་། ཀེམ་ཁ་ཤས་ཤིག་སྐོར་ར་རྒྱག་དགོས་ཡོད། ཁ་སང་ལས་ད་ཕྱིན། ཨ་སུམ་མདོ་ཁ་ལག་ཟ་ཡིན་པ། ཨ་ནི། དེ་རིང་ཁ་ལག་ང་ཚོས་འཇིགས་མེད་ཆ་གང་ར། ཁ་ལག་དཔེ་ཡག་པོ་འདུག་མོག་མོག་ཐུག་པ། མོག་མོག་ཐུག་པ་རེད། མོག་མོག་ཐུག་པ་མ་རེད། མོག་མོག་དང་ཤ་པ་ལེ་ཧང་སང་ཡག་པོ་འདུག་འོས་ཞིམ་པོ་འདུག་ར། ཀ་དེ་ས་ཧེན་པ་འགོར་སོང་། མིག་པོ་ཅིག་བཀོད་ར་སོང་། མིག་པོ་བཀོད་ར་མོ་མིག་པོ་བཀོད་བྱེད་གང་དེ་འགོར་སོང་། དན་པ་ཚོང་འགོ་མ་ཚུགས་ངེས་ལས་ཅི་ཐང་ཅིག་མིག་པོ་བཀོད་ཡོད་ར། དེ་ནས་ཅེ་བཀོད་མེད། བཀོད་མེད་ར། རེད་རེད། དེ་འདྲ་འགོར་སོང་། ཧན་དེ་ཏག་ཏག་ཏུ་ཆ་སྟ་ལ་ཀི་བྲིས་ར་ར་པི་དེ་ནི་ཐོན་འོང་ད་ཧོབ་ནི། ཡ་ཡ་ཏུ་སོང་ད་དེ། ལག་པ་བརྐྱང་གི་ལ་པ་པའི་ལས་ལག་པ་ཨེ་ནི་ནི་ཞུ་ད་རང་བཟོ་ཐོག་ར། ཧ་བ་ཁུ་ཁུ་སྐྱོ་དེ་ལ་ད། ལག་པ་བརྐྱང་ད། ད་ལག་པ་ཁ་ན་ད་དེ། ལག་པ་བརྐྱང་པའི་ལས་དེ། ཨའི། ཞེས་མ་བཏང་ཞིག་སྙིང་རྗེ་ཚོད་ལྟ་དེ། ཁྱེད་ལྟ་ཤི་དེ་ཤི་ལབ་ཏྲལ་ད་ཧོ། ཡག་པོ། རབ་ཀྱི་ལེས་ད། ཐེག་ཅོ་གོ། ཡ། ཨེ་པ་ལ་ཟ་ལི་ར། པ་ལ་ཟ་ལི་ར། ཁྱེད་བྲལ་ད་ལབ་ཏྲལ་ར་པ་ལ་པོ། ལབ་ཏྲལ་ཁྱེད་བྲལ་ལ་སྟེ་ཞང་ཚོ། ཁྱེད་བྲལ་ལ་སྟེ་ད་རབ་ཀྱི། དེ་ཨ་མ་དེ་ཨ་མ་དེ། པ་ལ་ཟ་ལི་སྟེ། པ་ལ་སྙིང་འགྲུལ་ར་པ་ལ་ཟ་དང་པོ་ཆམ་ལེ། ད་དུང་ཉི་མ་ཚིག་སོང་ལ། རབ་ཀྱི། རབ་ཀྱི། མ་ལྟ་ད་པ་ལ། འདི་ལྟ་ད་ལ་ས་པ། ད་པ་ཀྱུ་ད་རབ་ཀྱི། ད་ད་དེ་ད། ཡ་ཡ་ད་དུས་ཚོད་ཏག་ཏག་ཅིག་སྟ་མ་ནང་ལ་འགྲོ། ད་རྒྱ་ལ་ནང་ལ་ཡང་རྒྱ་ཡང་ད་དེར་ལས་ཕྱིན། རོ། ཞུ་ཡ་རྒྱ་གར་དུ་ཀུན་སྤྱོད་སུ་རྒྱ་གར་ད་ད་ག་རེ་བྱེད་རྒྱ་གར་ཞུ་ཡ་ད་རྒྱ་གར་ཡོད་ཡོད་ཡོད་ག་རེ་གི། རྒྱ་གར་ཡོད་ཚོ་བྱུང་དེར་མི་ད་གི་ང་ལས་ཀ་བྱེད་ཤག་རོ། ཡོད། ཨོའེ་བདེ་སུ་ར། སི་ལིམ་ཞུ་ཟེར་དུ་འདུག་ཡ་དུས་ནང་ལས་སོ། ད་ཁ་ཚ་བོ་ལས་སོ། ཨ་ནི་འདི་འབྲས་ཁ་ཚ་བོ་རེད་འདི་དོ། འདི་སྐལ་བཟང་ཁ་ཚ་བོ་རེད་ཤག་སྐལ་བཟང་ཨེ་ཝི་ལེཇ་ཁང་ལི་ཉི་སང་། སྐལ་བཟང་ཨེ་ཝི་ལེཇ་ཁང་ལི་24་རེད་ཤག་འདི་ཁང་ལི་12་རེད་ཤག་འབྲས་ཀྱི་ཅི། ཁ་ཚ་བོ་ཡག་པོ་རེད་སྙིང་རྗེ། ठीक है। इसके ऊपर रखेगा।